ཨ་ཡོ། དེ་རིང་གནམ་གཤིས་ཚ་སོ་ཞེ་པོ་ཞིག་འདུག་དེ་རིང་། ཨ་ཡོ་ཡ། སྐོར་ར་རྒྱག་ས་དེ་རིང་མི་མང་པོ་ཞེ་པོ་ཅིག་ད། སྐད་ཆ་ཞེ་པོ་བཤད་དེ་ཞིག་ད། སྤྱི་ཟླ་4་པའི་ཚེས་11་ལ་ད་འོས་ཤོག་བླུག་པའི་དུས་ཚོད་དེ་ཆགས་འདུག་དེ་ད་འོས་ཤོག་སུ་ལ་བླུག་དགོས་ཡོད་མེད་ད་ཁོང་ཚོ་ཅིག་རྙོག་པོ་ཞེ་པོ་འདུག་ད་ང་རང་མགོ་ཚོས་མ་སོང་། ད་ང་སུ་ལ་བླུག་དགོས་ཡོད་ན་འོས་ཤོག་དེ། ད་དེ་ང་ཕལ་ཆེར་ད་དང་པོ་ང་རང་བུ་ལ་སྐད་ཆ་ཞིག་དྲིས་ན་ཡག་པོ་ཡོད་ས་རེད་ཕལ་ཆེར། ད་ང་རང་ཐོག་མར་ཡང་བུ་ལ་སྐད་ཆ་ཞིག་དྲི་དགོས་ས་རེད། བུ་སྐར་མ། བུ་སྐར་མ། བསྡད་ཤོག་ད། ཨོ་ཨ་ཕ། བུ། ཨ་ཕ་ལ་ཇ་ཅིག་ཁྱེར་ཤོག་ད། རྗེས་ལ་ནི་ཨ་ཕ་ཁྱེད་རང་ཡང་སྐད་ཆ་ཞིག་བཤད། ཨོ་ཨ་ཕ། ཨོ་ཡ་ཆུ་ཐུགས་རྗེ་ཆེ། ད་ཇ་ཅིག་བཏུང་ན། ཇ་ཡག་པོ་བཟོས་འདུག་ད་བུ། ཇ་ཡག་པོ་བཟོས་ཤག་བུ། ད་ཅི་ང་ཁྱེད་རང་སྐད་ཆ་བཤད་ཡ་ལབ་སོང་ཨ། ད་འདི་ད་ཅི་ཨ་ཕ་སྐོར་ར་ཕྱིན་ཡིན་པ། དུ་དུ། མི་མང་པོ་ཞེ་པོ་ཅིག་འོས་ཤོག་བླུག་ཡ་ལ་སྐད་ཆ་ཞེ་པོ་བཤད་དེ་ཤི་ད་དུ་དུ། ཨ་ཕ་ད་ཞེ་དྲག་ཞེ་དྲག་ཅིག་ཁ་ལོ་བར་ད་འོས་ཤོག་སུ་ལ་བླུག་དགོས་ཡོད་མེད་དེ་དེ། ཏན་ཏན་ཞེ་དྲག་ཧ་གོ་མ་སོང་ཨ། དེ་ཅིག་ཅིག་ད། ཨ་ཕ་མགོ་རྙོག་པོ་ཞེ་པོ་ཆགས་ཤག་འོས་ཤོག་བླུག་ཡ་དེ། ད་དེ་ག་འདྲའི་ར་ཅིག་བྱེད་དགོས་ན་ད་དེ་ངས་ཅིག་མགོ་ཚོས་མ་སོང་། ཨ་ཕ། ད་ད་ལྟ་དེ་མགོ་རྙོག་པོ་འདྲ་བོ་ཅིག་གང་ཅིག་ག་བྱེད་ཡོད་མ་རེད། ད་དེང་སང་དུས་ཚོད་ལ། དྲ་རྒྱ་ནང་ལོགས་ལ་ད་ལྟ་འདི་ཅིག་སླེབས་འདུག་ཨ། Smart Vote Tibet ལབ་ནས། དྲ་རྒྱ་འདི་གིས་ད་ལྟ་ང་ཚོ་འོས་ཤོག་སུ་ལ་བླུག་དགོས་ཡོད་མེད་དེ་དཔེ་ལས་སླ་པོ་བཟོས་བཞག་འདུག་ཨ། ཨ་ཕ་ཅིག་སྟོན་དང་། འོ་ནི་ཨ་ཕ་ངེད་ཀྱིས་ཁྱེད་རང་ལ་ལབ་དགོས་རོ། འདི་ག་འདྲས་བྱེད་དགོས་ཡོད་མེད། ནི་ཨ་ཕ་ཁྱེད་རང་ཡག་པོ་བྱས་ཉན་ཨ། ཁྱེད་རང་དྲ་རྒྱ་ནང་ལོགས་ལ་Smart Vote Tibet ལ་མནན་པ་ཡིན་ན་འདུག་སེ་ཤར་གྱི་རེད། དེ་ནང་ལོགས་ལ་སྐད་ཡིག་བོད་ཡིག་དང་དབྱིན་ཇི་གཉིས་བདམས་ཡ་ཡོད་རེད། གལ་སྲིད་བོད་ཡིག་མནན་པ་འདྲ་བོ་བྱིན་པ་ཡིན་ན། ཨ་ནི་བོད་སྐད་ཐོག་ནས་ཤར་གྱི་རེད། དེ་ནས་རང་དབྱིན་ཇི་མནན་པ་ཡིན་ན། ཨ་ནི་དབྱིན་ཇི་ཐོག་ནས་ཤར་གྱི་རེད། རང་དབྱིན་ཇི་ལས་སླ་འདུག་ན་དབྱིན་ཇི་བདམས་ན་འགྲིག་གི་རེད། དེ་ནས་འགོ་བཙུགས་པ་འདྲ་བོ་བྱིན་པ་ཡིན་ན་Start Now མནན། དེ་ནས་རང་དྲི་བ་འགོ་བཙུགས་ཀྱི་རེད། དྲི་བ་གསུམ་37་ཡོད་རེད། དང་པོ་དེ་རང་ལན་རྒྱག་ན་ཡིན་མིན། ཨ་ནི་ཡིན་གྱི་རེད། ཨ་ནི་ཡིན་གྱི་མ་རེད་ལབ་ནས་བཞི་བདམས་ཡ་ཡོད་རེད། དེ་ནས་དྲི་བ་གཉིས་པ་འགྲོ་ཡ་ལ་དེ་མནན། དྲི་བ་ཁག་པོ་འདུག་ན་འདི་ན་More Information འགྲོ་ཡ་ཡོད་རེད། More Information ནང་ལོགས་ལ་འགྲེལ་བཤད་ཡག་པོ་ཞིག་རྒྱག་བཞག་ཡོད་རེད། དེ་ནས་རང་ལན་དེ་བདམས་ཚར་ནས་དྲི་བ་རྗེས་མ་དེ་ལ་མནན། དྲི་བ་གསུམ་པ་བཞི་པ་ལྔ་པ་དེ་ནས་ཚང་མ་འདི་ན་ཤར་གྱི་རེད། ཁྱེད་རང་ལན་བདམས་ཚར་ནས། ཁྱེད་རང་ལན་བདམས་ཚར་ནས་ཨ་ནི་See Result ལབ་དེ་མནན་ཡ་རེད། See Result མནན་ཚར་བའི་རྗེས་ལ་ཁྱེད་རང་གི་སྲིད་སྐྱོང་དང་སྤྱི་འཐུས་སུ་དང་མཉམ་དུ་རང་གི་ལྟ་བ་མཐུན་ས་རེད་མ་རེད་བདམས་ཡ་ཡོད་རེད། དེ་ནས་རང་སྲིད་སྐྱོང་ལྟ་ཡ་ཡིན་པ་འདྲ་བོ་བྱས་ན་རང་སྲིད་སྐྱོང་བདམས། དེ་ནས་སྲིད་སྐྱོང་སུ་དང་རང་གི་ལྟ་བ་མཐུན་གྱི་འདུག་མི་འདུག་དེ་ནས་རང་བརྒྱ་ཆ་མང་ལོས་ལ་བབས་པའི་བདམས་ཡ་ཡོད་རེད། དེ་ག་རང་རང་གི་ཨ་ནི་འོས་ཤོག་དེ་སུ་ལ་བླུག་དགོས་ཡོད་མེད་རང་གི་དོགས་པ་དེ་སངས་ཀྱི་རེད། ང་རང་ཁ་པར་དེ་ནང་གཅིག་བལྟ་ན་མ་གཏོགས། ཨོ་ཡ། དེ་མཛུ་གུ་འགྲོ་མ་གདོང་པ་ཅིག་ཕྱིན་དགོས་ཟེར། ཨོ་ཡ་ཁ་ཆེ་སི་ད། ཨོ་ད་དེ་ཨེབ་སི་དེ་ཡག་པོ་ཞེ་པོ་ཞིག་འདུག་བོད་ཡིག་འདུག་ཨིན་ཇི་ཡིག་འདུག་ད་ངེད་ཀྱི་དྲི་བ་དེ་ནང་ལོགས་ལ་དྲི་བ་37་འདུག་ད་དྲི་བ་37་དེ་ང་ལ་ལན་ཅིག་བརྒྱབ། དེ་ནས་ང་རང་འོས་ཤོག་དེ་སུ་ལ་བླུག་དགོས་ཡོད་མེད་དེ་ང་རང་དོགས་པ་དེ་སེལ་ས་རེད། ཨོ་ཡ། ད་དེ་ཡག་པོ་ཞེ་པོ་འདུག་ད་དེ་དཔེ་ལས་སླ་པོ་ཆགས། ད་དཔེ་ཡག་པོ་ཆགས། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཕྱི་ཟླ་4་པའི་ཚེས་11་ཉིན་ཨ་ནི་འོས་ཤོག་བླུག་ཡག་གི་དུས་ཚོད་དེ་ཆགས་བསྡད་ཡོད་རེད། ཨ་ནི་མི་མང་གང་མང་མང་ཨ་ནི་དུས་ཚོད་བཏོན་བྱས་ཡིན་གཅིག་མིན་གཅིག་འོས་ཤོག་བླུག་ག་ཕེབས་རོགས་གནང་། ཨ་ནི་ལོ་5་ནང་ལོགས་ལ་ཐེངས་མ་གཅིག་མ་གཏོགས་ཡོད་མ་རེད། འོ་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་བརྩི་རོགས་གྱིས། ཡ་ཡ། ཨ་ནི་ཚང་མ་ལོ་ཨ་ནི་སབ་སི་ཀ་རེབ་བྱས་མེད་ན་སབ་སི་ཀ་རེབ་བྱེད་རོགས་གྱིས། ཨ་ནི་ལའིཀ་ཤེར་ཀོ་མེན་ཊི་ཡིན་གཅིག་མིན་གཅིག་བྱེད་རོགས་གྱིས་ཚང་མ་ལོ། ཡ་ཡ། བའི་བའི།